Welcome back to YouTube, Jamie's vlog. རྩ་ཆེ་དེ་བི་སི་མོ་ལེ་གི་ཏ་སི་ལེ་ད་ང་ཚོ། ད་ང་ཚོ་ད་ཐེ་ནང་ཐོན་དེ་ཡིན་ལེ། ཟེར་བ་ཞིག་ད་དེ་རིང་ཡོད་རྒྱུ་དེ་ཁ་ནས་ད་ང་ཚོ་ནང་ཐོན་དེ་ཡོད་རེད། གུང་སེང་ཡོང་མི་སྲིད་ད་ང་ཚོ་འགོ་བཙུགས་དགོས་རེད་ཡ། སོ། ཐོག་ནས་ཤ་སྐྲ་ལྟ་བུའི་སྐྲ་ནག་འགྲོ་འགྲོ་ཟེར་ད་ལ། ཨ་ནི་ངེད་ཀྱི་ད་ཉིན་ནོ་དེ་རྒྱུ་རུང་ཞིག་ཟེར་ཡོད་དེ་ཡིན་ནའི་ལས་ཁྱད་མི་འདུག་མ་རེད། ཨོ་ཁེ། ངེད་ཀྱི་ཏིང་ཏིང་ཤོག་ལོ་ད་དེ་མ་ག་རི་ནང་འཛུལ་རྒྱུ་རུ་ད་དེ་མི་འདུག་ལོ། ཕ་ལེ་ཁབ་ཏུ་ཕ་ལེ་ནི་ཆུ་པ་བཙེམ་རྒྱུ་རུ་ད་ལ་མང་པོ་ཞིག་ཡོད་ད། ཨོ་ཁེ་དེ་དེ་ཅི་ནོ། ནེགསི་ཐོག་ཏམ་ད་ནེགསི་ཐོག་ལོ་ཁོས་ལོ། 바이. བདག་མོ། བདག་མོ། 바이. Guys, ད་དེ་ལས་ས་ཡིན། ད་ང་ཆུ་ས་འགྲོ་དུས་ཨོ་ཡི་ཚང་མ་བྱས། ངེད་ཀྱི་ཏིང་ཏིང་ཆུ་གོང་ཁུ་ལོ་ནུ་ཤི་ཡོད་སེམས་པ་ཡིན། Okay. Bye. भैया, भैया, सुनो ना भैया। देखो ना, देखो ना गाइस, देखो ना। अभी हम लोग कहाँ जा रहे हैं? Guys, ད་ང་དང་དཔལ་བེ་རི་ལས་དེ། Of course, སྲིན་མོ་བཟོས་ཡིན། སྲིན་མ་བཟོས་ཡིན། དེ་ནས་ད་རྐང་པ་སྲིན་མོ་བཟོས་དེ་ཡ། ཨ་ནི་bye. Empty traffic, guys. Oh my god, guys, ད་ད་ཤ་འགྲོ་རེད། ད་ང་ད་ཁ་ལག་ཟ་ལེ་དེ་ཡོད། དེ་ནི་ཡ་མ་རྒྱུག་རྒྱུག་ནི་ཐང་ཆད་དཀོན་མཆོག་གསུམ་པོ་ཡོད་ཡ་མ་འགྲོ་ཡིན། ས་ཐང་གི་ནི་ཡ་གོམ་པ་གཅིག་གོམ་པ་གཅིག་གོམ་པ་ཨེ་འདྲ་མང་གི་ཧ་ཡ། ད་ངས་ཡ་ག་ཞིག་མ་བྱེད་ད་དེ་ལས་ལས་ཀ་ཉི་མ་གཉིས་དེ་ཡིན། ཉི་མ་གཉིས་ཀ་ལས་ཀ་བྱེད་བྱེད་པ་དེ་ཡིན། ཁ་ལོ་ཡ་གཞན་པ་ཁྱད་མེད་འགྲོ་ད་དུས་ཚོད་མི་འདུག་ར་ཡ། དེ་ལ་ད་ང་གུང་སེང་དེ་ད་དེ་གི་ད་ང་ལས་ཀ་ཚང་མ་ཚར་སོང་། ཁ་ལག་ཟ་ཡིན། ཨ་ནི་ཡིན་གཅིག་ཆོས་སོང་ཚང་མ་དུང་སུ་འཁྱམ་འདོད་རེད། གཞན་པ་ང་ཚོ་ཤི་ན་ཞོགས་པ་པར་རྒྱག་ག་འགྲོ་བྱས་དེ་ར་ཡ། ད་ཡིན་ནི་ཡང་དུས་ཚོད་མི་འདུག་ང་ལ་ཡ། མི་འདུག་ད་ང་ལས་ཀ་ཚར་ར་མ་ཤོར་ང་རང་ཕར་འགྲོ་ན་ཡོད་ར། ནི་འོན་ཏེ། Sorry. ཁོ་དེ་སྙིང་རྗེ་ནི་ཁོང་ཚོ་ལ་ང་མན་མ་ཆར་ལབ་པ་སྙིང་རྗེ་ཁོང་ཚོ་གི་སྙིང་རྗེ་ཡིན་ན་ཡིན་ལ་སོང་སྙིང་རྗེ། ད་ཁ་ལག་ཟ་དེ་bye ད། 안녕. ཤིང་ལས་སོ། Oh my god. དེ་བོ་དེ་གོར་སོ་ལ་ལས་གོར་སོ། Guys, ད་ང་ཚོ་ཚོང་ཁང་གསར་ཞིག་སྒོ་ཕྱེ་ཡ་ཉེ་ཞིག་ཨ་ནི་ཕེ་རུ་ནང་ཁང་མ། འདི་ཆོས་སང་འདི་བཙོང་གི་ཡིན། ངས་སྐད་ཆ་དེ་ད། ཨ་ནི་ཁང་མ་ཕེ་རུ་ནང་། སེ་ཡོད་ངོ་ན་སེ་ཡོད་རེད་ཇུས་ན་འཛུམ་པོ་འདི་ན་འཛུམ་པོ། སེ་བི་ཡོད་རེད་ཆུང་ཆུང་ཆེ་ཡ་ཐབས་ཧ་རེ། ཐབས་ཤེས་མེད་ཚེ་མེད་ཚའུ། འདི་ལྟ་བ་ལ། དེ་ཐུང་དེ་ཨ་ཟི་ཁ་སི་མར་ཝ། པོ་ཀི་ལ་ག་ཚོད་རེད། ཨ་ནི་འདི་ལ་ག་ཚོད་རེད། ཇེ་ལི་འདི་ལ། ར་མེན་ལ་ག་ཚོད་རེད། ར་མེན་ལ་སྒོར་མོ་550་རེད་ལ་སོང་། Guys, ད་ང་ཐོས་རིན་སོང་། गाजियाबाद एयरपोर्ट जो 11:30 बजे बोला था ना? हाँ, वो अभी आ जाओ बोल रहा है। ठीक है, ठीक है, ठीक है। ད་དེ་གནམ་ཐང་འདི་འདིར་དེ་ཡང་ག་ཚོད་པ། ངའི་ཅ་ལག་དེ་ཡོད། Don't tell me, don't tell me so much, so much. དེ་ཅ་ལག་དེ་དེ་མ་འགྲོ་བཏང་ཡིན་ནོ། གནམ་ཐང་ལ་སྒུག་བསྡད་ཡོད། དེ་ཡ་ག་ཚད་པ་གནམ་ཐང་ལ་ཆུང་ཆུང་དུ་ར་ཡ། ད་ག་འདྲ་ཡ་མ་མ། Guys, ད་ཕ་ནི་ལི་དཀོན་མཆོག་མཁྱེན་ད། ཤི་ན། ད་རིང་ཡང་ཡོད་ཚོད་3་འདི་དང་ཚོད་4་རུ་ཚོར་ཟིན་མ་ཤེས། གནམ་ནང་ལ་སྐྱིད་བྱུང་སོང་། ཁ་གོ་ཞིག་མ་ཟ་འོ་སོང་ཟེར་ཡ། དེར་འདི་ཡོད་ར་ཧ་རེ། ནཱ་གར་ཇུ་ན་ཡོད་ར། ནཱ་གར་ཇུ་ན། ནཱ་གར་ཇུ་ན་བེང་ལོར་ཡོད་རེད། མ་སོ་ཡོད་རེད། ཧ་མ་སི་ད་རེ་མ་ཞིག་ཞི་ལག་རེ་འདིར་ཡོད་ཡོད་ས་ཡོད་བསམ་སོང་བསམ་ཡོད་རེད། ཧ་མ་སི་ད། དེ་ད་དེ་ཡ་སི་ད་སེའུ་བོས། ཁ་ལ་རྟག་པ་ནས་ཧ་བ་ཡ་ང་དོ་ལོ་གྱོན། དོ་ལོ་དཀར་པོ་གྱོན་དག་མ་བྱས་དིང་མ་ཧ་བ་ཡ། ཨ་ཡ་ཀྱེ་ལག་པ་ཅིག་བཏང་ར། ང་ཁྲེལ། ལུང་པ་སླེབས་སོང་། རང་གི་ལུང་པ་སླེབས་སོང་། ང་ཨེ་འདི་གི་ཨོ་ང་སྨྱོར་ཞིག་བསྐྱར་སྨྱོ་བ། ཨོ་ཁེ་ཐོག་མ་གསང་སྤྱོད་བྱས་ཡིན། གཅིན་པ་ཞིག་བཏང་། ཨ་ནི་པཱ་ལགས་ཆུ་ལ་སྒུག་བསྡད་ཡོད་རེད། I'm so excited. ཁ་ཅིག་ང་མ་བའོ་ད་རྒྱུ་མ་ཨིན་འགྲོ་ཞིག་སྟེ། ཨིན་འགྲོ་ཆེད་དུ་ང་ཐོག་མ་གསང་སྤྱོད་འགྲོ། ཨོ་ཁེ་བའི། ཐང་ཡི་ཨའུཊ་ཕིཊ་འདི་དང་འགྲོ་ཞིག་རེད། སིམ་པལ་ཞིག་ལ་ཀེ་ཤུ་ཚོགས་ཤོག་ཨ་མ་ཏན་ཏན་ཤེས་རེད། འདི་ཁྱིམ་པ་མགྱོགས་མགྱོགས། ཨོ་ཁེ་ཐང་ཅན་ཨ་པ་ཀོ་ཏི་ཤིན་ཅན། ཨ་བ་ལེ་སོ། This is finally Bangalore. Arrivals. ནི་རྫུན་མ་བསྟན་ཏེ་ཤེས་མི། ཨ་ཡ། ཐང་ཅི་ད་པོ་དོང་། ཨ་ཡི་ཐང་ཐང་ཅི་ཨ་པ་ལེ་སུ། ཨ་པ་ཡི་ཤ་ལ་ཁི་ཏི་ཤ། ཁྱབ་ཆེན་པོ། ད་ཀི་ནི་ཚོ་དེ་བར་སོ་ཡ་ཏིས་མ་ཏི་ཡེ་ཡེ་ཡེ་དེ། ཨ་པ། ཨོ་ཁེ་ད། ཧ་ལས་སེང་གི་ར། ང་ཚོ་ག་རི་ག་བ། ཨོ་ཁེ་ད་ད་དོང་དེ་མང་ལས་ལོ། ད་ད། ཨུ་ལས་སོ། ཨའི་གེ། ག་རི་མིང་སྐར་མ་འགྲོ། ཨ་པ་དེ་ཤི་ཀྱང་གོ་ན་འགྲོ་རེད། ཨ་ལེ། དེ་སྐམ་སར་ཁྱི་ནས་འབད་དེ་ཚང་མ། ཁྱི་ནས་རེད་ཀྱི་ཕར་ཁོ་ཁྲེ་རེད་ཀྱི། Oh my god ཁོ་རང་དེ་ཅ་ར་མང་པོ། ཨོ་ཤ་སྐམ་དེ་སེང་ནང་ཆ་ར་པུ་རོ་ཨོ་རེན་ཟེར་ཨ་པ་ཤི་ན་ཤི་སྟ། ཁོ་པེ་རེ་མོ་ཁ་ཆེ་ལ་འོར་ཁོ། Oh my god འདི་ལྟས་འདུག་ཞིང་ནང་ལ། ཏིས་ཀ་ཏིས་ང་ཏན་ཅིག་ཆེན། མོག་སང་འདུག་ཨ་པ་ཡང་འདྲེ་ཀིན་ནེ་སྟ་ཤི་སྟ། འདྲེ་ཁན་ཀིན་ནེ་ཡ་པ། ཤི་ན་ནང་རའིས། ཨ་ཧ་ཨོ་ཁེ་ཨོ་ཁེ། ཏི་ལོ་མེ་ནུ་ཝའི་སང་ཏ། ཏི་ཁར། ཏི་ཏི་ཁར་ཨ་པ། རྩམ་པ་དང་། པན་ཤིན་ས། ད་ང་ཡི་ཉལ་ད་ལ་ཡིན་ད་ང་ཡི་ཉོ་ཧྲིན་ཅི། ང་ད་རུབ་གང་རུབ་ནང་ས་རང་ལ་ཡང་འདི་ཡིན། སེམས་ན་མི་ཤ་བོ། ཨོ་ཁེ་ཨ་ནི་ཉིད་ཀྱི་ཁྱོད་ཀྱི་ཞུ་གོ། ད་ད་དེ་མ་འགྲོ། དེ་མ་འགྲོ་སྐམ་ས་སར་ཐུག་དེ་རིང་དེ་ར་ཨ་ནི་ས་ཡི་ཤོ་མ་ཨོ་ཐུག་འདྲ་རེད་ང་ཚོ། Oh yeah, Terminal 2. International ཨ་པ་ནམ་ཡུལ་སྐྱིད་འདུག་ནཱ་གར་ཇུ་ན་ས་ཐོན་འདི་ཡིན། ནཱ་གར་ཇུ་ན་ནཱ་གར་ཇུ་ན། ས་རེ་ལེ། ནཱ་གར་ཇུ་ན། སླེབས་ས་ཡིན། ནཱ་གཱརྫུ་ན་སླེབས་ས་ཡིན། ནཱ་གཱརྫུ་ན་ཨན་དྷྲ་སའིཌ་སླེབས་ས་ཡིན། Meals, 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 meals. Rasam, sambar. Pongal masala dosa རེད། དོ་ས་དེ་དོ་ས་རེད། ཨ་ཕ་འདི་ཟ་ཡི་འདུག་ཁོ་དོ་ས་ཟ་ཡི་འདུག་སླེབས་སོང་ད་ང་ཚོ། བིལེཇ་དགོན་པ། ཨོ་ཆོས་ཉིད་ཨ་ལ་ཆོས་ཉིད་མ་ཉེ་ར། ཨེ་ནི་ན་རུ་ཐོན་ནས། ཨེ་འདི་རེད། ལགས་སོ་གཟིགས་མོ་ལྷན་རྒྱས་ནི་ད་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་འཇོག་ཆོག་ཕྱིར་ར། ཨ་ནི་གལ་སྲིད་རང་ཚོ་སབ་སི་ཀ་རའིབ་བྱས་མེད་ན་ངའི་ཡུ་ཊུབ་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། དགའ་རྟགས་སྤྲད་རོགས་གནང་། མཆན་སྐྱོན་རོགས་གནང་། ཨ་ནི་ད་ངེད་ཀྱི་བརྙན་ཐུང་ད་ཞེ་ས་ད་ལེ་ནི་ད་ཉི་མ་འོ་སུ་འགྲོ་འདུག་ར། ངེད་ཀྱི་ད་བི་ཌིའོ་བརྙན་ཐུང་ལེན་ལེན་བྱས་ཡོད་འདུག་ར། ད་ག་ར་པགས་ཚོ་ཡོད་ར་ཏིས་ཏིས། ཨ་ནི་འོ་འདི་ངེད་ཀྱི་གྱོ་ལུ་བ་གི་འབད་བརྩོན་བྱེད་དགོས་ལ། ཨ་ནི་stay tuned. Bye bye.